ད་སྤྱི་བཏང་ནད་ན་ཚ་ཟེར་ཡ་འདི་ང་ཚོ་འགྲོ་བ་སེམས་ཅན་ཅིག་ཡིན་ཕན་ཆད་དུ་ཁོ་ཡོད་ཡོད་པ་རེད། སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་ཟེར་ཡ་དེ་ཡོད་ཡོད་པ་རེད། དེ་ཡོད་རེད། ཡིན་ན་ཡང་དེ་ནི་ད་ལན་ང་རང་ཚོ་ཏོག་དབྱིབས་ཀྱི་ན་ཚ་འདི་ཨ་ནི་འཕྲལ་དུའམ་གློ་བུར་གྱི་ན་ཚ་ཛ་དྲག་ཅན་ཞིག་ཡིན་པ་ཡིན་ཙང་། ཨ་ནི་དེ་གི་ཐོག་ནས་ཟིན་ཏེ་ང་ཚོ་ལ་དཀའ་ངལ་མང་པོ་ཞེ་དྲག་བྱུང་ཡོད་རེད། ནང་མཁན་ལ་ཡང་དཀའ་ངལ་བྱུང་ཡོད་རེད། མི་ནང་མཁན་ལ་ཡང་དཀའ་ངལ་བྱུང་ཡོད་རེད། ཨ་ནི་རྒྱལ་ཁབ་ཀྱི་དཔལ་འབྱོར་དང་དེ་འདྲའི་མང་པོ་ཅིག་ལ་དཀའ་ངལ་ཞེ་དྲག་བྱུང་ཡོད་རེད། ཨ་ནི་དེ་ཡིན་དུས་དེ་ནི་ང་རང་ཚོ་དེ་ནི་འབྲེལ་ཡོད་དེ་ཚོ་གིས་ད་དཀའ་ངལ་འདི་སེལ་ཐབས་ལ་ག་རེ་ད་ཐབས་ལམ་ག་རེ་ཡོད་རེད། ཨ་ནི་ད་ཐབས་ལམ་ད་ང་ཚོ་ཆོས་ཕྱོགས་ནས་ཟིན་བཤད་ན། ཨ་ནི་ཐབས་ལམ་དེ་གཙོ་བོ་དེ་ཨ་ནི་སེམས་ཞི་བདེ་བྱེད་ཡ་དེ་ཨ་ནི་གཙོ་བོ་ནང་གི་གཙོ་བོ་ཅིག་རེད། ཨ་ནི་གཙོ་བོ་དེ་ཨ་ནི་དེ་ནི་ང་ཚོ་སེམས་ངལ་དེ་ངོས་ཟིན་རྒྱུ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་རེད། སེམས་ངལ་དེ་ངོས་མ་ཟིན་པ་ཡིན་པ་ཡིན་ན་ཨ་ནི་དཀའ་ངལ་དེ་དེ་རྐྱང་གི་ཡང་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། སེམས་ངལ་ངོས་ཟིན་པ་ལ་ཨ་ནི་ཐོག་དང་པོ་ལ་ཨ་ནི་སེམས་ངལ་དེ་ག་འདྲས་ཅིག་འདུག་ག་ནས་བྱུང་གི་འདུག་ཟེར་ཏེ། ད་འདི་སེམས་ངལ་ཟེར་ཡ་དེ་ང་ཚོ་ད་སྡུག་བསྔལ་ཟེར་ཡ་དེ་རང་རེད། དཀའ་ངལ་ཟེར་ཡ་དེ་རང་རེད། དཀའ་ངལ་འདི་གྱད་གང་པོ་དེ་ག་ནས་བྱུང་བ་རེད་ཟེར་བ་ཡིན་ན། དཀའ་ངལ་འདི་གྱད་གང་པོ་དེ་གཙོ་བོ་དེ་ཨ་ནི་ད་ཉོན་མོངས་པའི་གཞན་དབང་དུ་སོང་བའི་དབང་གིས་ཟིན་ཡོང་བ་རེད། ཉོན་མོངས་པའི་གཞན་དབང་དུ་སོང་བའི་དབང་གིས་བྱུང་བ་རེད། འདོད་པ་ལ་ནི་ཆོག་མེད་པའི་ཐོག་ནས་ཟིན་བྱུང་བ་རེད། ཆོག་ཤེས་དམ་པའི་ཚོད་ཅིག་མ་ཟིན་ན། འཇིག་རྟེན་གསེར་དུ་སོང་ཡང་ངོམས་དུས་ག་ལ་འོང་གསུངས་པ་རེད། དེ་ཡིན་དུས་ཨ་ནི་དེའི་ཐོག་ནས་བྱུང་བ་རེད། མི་རྣམས་ཀྱི་ཨ་ནི་བྱ་སྤྱོད་མ་རུང་བ་དང་བསམ་བློ་མ་རུང་བ་དེ་འདྲས་མང་པོ་ཞིག་བྱུང་བ་རེད། དེའི་ནང་ནས་ཟིན་ནད་ན་ཚ་ཟེར་ཡ་དེ་ཐམས་ཅད་དེ་ཨ་ནི་གཙོ་བོ་དེ་སྔོན་གྱི་ལན་ཆགས་རེད་ཡོད་རེད། དེ་ཡིན་དུས་ཨ་ནི་བརྡུངས་བརྡུངས་པ་ན་ཚའི་ལན་ཆགས། འཕྲོག་འཕྲོག་པ་རྒྱུ་ཟས་ནོར་གྱི་ལན་ཆགས། བསད་བསད་པ་ཚེ་ཡི་ལན་ཆགས་ཟེར་ཡོད་རེད་བ། དེ་ཡིན་དུས་རྒྱུ་ནོར་དཔལ་འབྱོར་དབུལ་བ་དེ་ཡང་སྔར་ཨ་ནི་འཕྲོག་བཅོམ་བྱས་པ་རྐུ་མ་བརྐུས་པ་ཇག་པ་བརྒྱབ་པའི་ལན་ཆགས་རེད། ཚེ་ཐུང་བ་དེ་ཡང་སྔར་གཞན་གྱི་སྲོག་བཅད་པའི་གི་ལན་ཆགས་རེད། ཨ་ནི་ད་ལྟ་ནད་ན་ཚ་མང་བ་དེ་ཡང་སྔར་ཨ་ནི་བརྡུངས་བརྡུངས་པའི་གི་ན་ཚའི་གི་ལན་ཆགས་རེད་དེ་ཡོད་རེད་ཟེར། དེ་ཡིན་དུས་སྔར་གྱི་ལན་ཆགས་ཅིག་རེད་དེ་ཡོད་རེད། ད་དེ་ལན་ཆགས་དེ་དངོས་གནས་ལན་ཆགས་ཡིན་པ་ཅིག་ཧ་གོ་ཡོང་བ་ཡིན་ན། དེ་ཡང་རྐྱེན་ངན་གྲོགས་སུ་འགྱུར་ཡ་གི་དེ་ནི་ཡང་ཐབས་ལམ་མང་པོ་ཞེ་དྲག་ཡོད་རེད། ཨ་ནི་འདི་ག་འདྲ་རེད་ཟེར་བ་ཡིན་ན། ཀུན་མཁྱེན་ཉི་མས་གི་ག་རེ་གསུངས་ཡོད་རེད་ཟེར་ན། ནད་བླ་མའི་བཀའ་དྲིན་ཡིན། གདོན་སངས་རྒྱས་ཀྱི་རྣམ་སྤྲུལ་ཡིན། རྐྱེན་དགེ་སྦྱོར་གྱི་སྐུལ་མ་ཡིན་ཟེར། ཨ་ནི་ད་འདི་ནད་འདི་ཨ་ནི་ང་ཚོ་དཀའ་ངལ་འདི་ཨ་ནི་ད་གདོང་ལེན་བྱེད་ཡ་གི་ཐབས་ལམ་འདྲ་བོ་དེ་གཙོ་བོ་འདི་ག་འདྲ་རེད་ཟེར་བ་ཡིན་ན། ཨ་ནི་འདི་གི་བྱུང་བའི་གི་རྐྱེན་གྱིས་ང་ཚོ་དགེ་སྦྱོར་བྱེད་དགོས་རྒྱུ། སེམས་ཞི་བདེར་འཇོག་དགོས་རྒྱུ་དེ་དཔེ་གལ་ཆེན་པོ་ཞེ་དྲག་རེད། སེམས་ཞི་བདེ། སེམས་ཞི་བདེར་འཇོག་ཡ་ལ་ཐོག་དང་པོ་ལ་ད་གིན་ཞུས་པ་ནང་བཞིན་བྱས་ནས་ང་ཚོ་ཨ་ནི་སེམས་ངལ་དེ་དཀའ་ངལ་དེ་ངོས་ཟིན་དགོས་ཀྱི་ཡོད་རེད། དཀའ་ངལ་དེ་ག་འདྲས་བྱས་ནས་འདུག་ང་རང་ཚོ་དཀའ་ངལ་དེ་སོ་སོ་གི་སེམས་ལ་ནི་ཡོད་ཡ་ཡོད་རེད། ད་སེམས་དེ་ནི་གཟུགས་པོ་ལ་ཁྱབ་བསྡད་ཡོད་རེད། ཨ་ནི་གཟུགས་པོ་གི་སྟོད་སྨད་བར་གསུམ་ག་བ་ལ་འདུག་དེ་འཚོལ་དགོས་ཀྱི་རེད། དེ་ཡང་ནས་ཡང་དུ་དཔེ་བརྟག་དཔྱད་བྱེད་དགོས་རེད། ད་དེ་བརྟག་དཔྱད་བྱས་ནས་ཟིན་གང་ལྟར་མཐའ་མ་དེ་རྙེད་པ་ཡིན་ན་ད་དེ་གཡུག་ཡ་ཡོད་རེད། ད་གང་དུ་ཡང་མ་གྲུབ་པ་ཡིན་ན་ད་དེ་སྟོང་པའི་གི་རང་གཟུགས་ཟེར་ཡ་སྟོང་སང་ཟེར་ཡ་དེ་རེད་དེ་རེད། དེའི་ཐོག་ལ་བསམ་བློ་དཔེ་ཤུགས་ཆེན་པོ་ཞེ་དྲག་བཏང་དགོས་འདུག་དེ་ཡིན་དུས་ང་ཚོ་སེམས་ངལ་འཚོལ་ཐབས་དེ་ཡང་སེམས་ངལ་ནས་ཟིན་མར་གྲོལ་ཐབས་ཀྱི་ཐབས་ལམ་དེ་ལ་ཡང་ཨ་ནི་ད་རིམ་པ་གསུམ་འདྲ་བོ་ཅིག་རེད། རིམ་པ་གསུམ་དེ་ལ་དང་པོ་སྤང་བའི་རིམ་པ་རེད། གཉིས་པ་དེ་བསྒྱུར་བའི་རིམ་པ་རེད། གསུམ་པ་དེ་ཨ་ནི་གྲོལ་བའི་རིམ་པ་རེད་དེ་རེད། ད་ཡིན་དུས་ཐོག་དང་པོ་ལ་ནི་མེས་སྟོན་ཤེས་རབ་འོད་ཟེར་གྱིས་ག་རེ་གསུངས་རེད་ཟེར་ན། ཚ་བའི་ནད་དང་ག་བུར་སྨན་བཞིན་དུ། སྟོབས་ལྡན་ལམ་པས་དྲག་ཏུ་བསྟེན་པར་བྱ་གསུངས་པ་རེད། ནད་ན་ཚ་སེམས་ངལ་འདི་ལ་གཉེན་པོ་བསྟེན་ནས་ཟིན། ཨ་ནི་ཚ་བའི་ནད་ལ་སྨན་ག་བུར་བཏང་བ་ནང་བཞིན་བྱས་ནས་ཟིན། ཨ་ནི་དྲག་འགྲོ་ཡ་ཅིག་ཡོད་རེད། ད་དེ་ཡིན་དུས་དེ་གཉེན་པོ་བསྟེན་ནས་ཟིན་དྲག་ཐབས་དེ་རེད། དེ་ནས་གཅིག་ཏུ་ཨ་ནི་བསྒྱུར་བའི་གི་ཐོག་ནས་ཟིན་འགྲོ་སྟངས་རེད། བསྒྱུར་བའི་གི་ཐོག་ནས་འགྲོ་སྟངས་དེ་གཙོ་བོ་དེ་ང་ཚོ་དེ་ནི་རྐྱེན་ངན་གྲོགས་སུ་བསྟེན་པ་དེ་ཚོ་འགྲིག་ཡོད་རེད། དེ་ཡིན་དུས་ཨ་ནི་གསེར་སྲང་གཅིག་གིས་ཟིན་ན་དེ་ནི་ལྕགས་སྲང་སྟོང་ཕྲག་མང་པོ་ཅིག་ཨ་ནི་གསེར་དུ་བསྒྱུར་བ་ནང་བཞིན་བྱས་ནས་གསེར་འགྱུར་གྱི་རྩི་ཐིགས་པ་གཅིག་གིས་ཟིན་ཨ་ནི་ལྕགས་མང་པོ་ཅིག་ཨ་ནི་གསེར་དུ་བསྒྱུར་བ་ནང་བཞིན་ཟིན་དེ་བསྒྱུར་བའི་རིམ་པ་ཅིག་ཡོད་རེད། ད་གྲོལ་བའི་རིམ་པ་དེ་ལ་དེ་རེད། ཉོན་མོངས་སྐྱེ་དུས་བརྟགས་ན་མ་གྲུབ་པ། བཙལ་བས་མི་རྙེད་ཁང་སྟོང་རྐུན་མ་འདྲ་གསུངས་པ་རེད། ཉོན་མོངས་པ་སྐྱེ་བའི་ཁ་ཐུག་སྡུག་བསྔལ་ཡོང་བའི་ཁ་ཐུག་ལ་སྡུག་བསྔལ་དེ་ག་ནས་ཡོང་གི་འདུག་སྡུག་བསྔལ་དེ་ག་འདྲས་ཅིག་འདུག་སྡུག་བསྔལ་དེ་གིས་བྱ་བ་ག་རེ་ཅིག་བྱེད་ཀྱི་འདུག་སྡུག་བསྔལ་གྱི་རང་བཞིན་དེ་ག་འདྲས་ཅིག་འདུག་ད་དེ་ལ་བརྟག་དགོས་རྒྱུ་དཔེ་མི་སྲིད་པ་གལ་ཆེན་པོ་རེད། སེམས་ངལ་ཡོང་བའི་ཁ་ཐུག་ལ་སེམས་ངལ་ག་འདྲས་འདུག་སེམས་ངལ་དེ་ག་ནས་བྱུང་གི་འདུག་འོ་དེ་ལ་བརྟག་དགོས་རྒྱུ་དཔེ་གལ་ཆེན་པོ་རེད། ད་དེ་ངོས་ཟིན་པ་ཡིན་ན་དེ། སེམས་ངལ་དེ་ད་སེལ་ཐབས་དེ་དེ་ནི་ཐབས་ལམ་དེ་གཞི་ནས་འབད་རྒྱུ་རེད་དེ་རེད། ད་སེམས་ངལ་དེ་ཕྱི་ནས་ཡོང་གི་འདུག་དང་ནང་ནས་ཡོང་གི་འདུག་ག་བ་ནས་ཡོང་གི་འདུག་རྒྱུ་རྐྱེན་ག་འདྲས་ཅིག་ལ་བརྟེན་ནས་ཡོང་གི་འདུག་དེ་ལྟ་རྒྱུ་དེ་གལ་ཆེན་པོ་རེད་དེ་རེད། འོ་ཡ། སེམས་ངལ་སེལ་ཐབས་ཟེར་ཡ་དེ་ལ་དེ་ནི་ང་ཚོ་སྨན་ཟ་བ་འདྲ་བོ་དང་སྔགས་འདྲ་བོ་ཅིག་བརྒྱབ་པ་འདྲ་བོ་དང་དེ་ནི་ཅིག་ཟ་མ་ཞིམ་པོ་འདྲ་བོ་ཅིག་ཟ་བ་དང་ཨ་ནི་ཁོར་ཡུག་ཡག་པོ་ཅིག་ལ་འགྲོ་བ་ཙམ་གྱིས་སེམས་ངལ་སེལ་ཡ་གི་ཐབས་ལམ་དེ་ཡོང་ཡ་ཁོ་རང་ཡོད་མ་རེད་དེ། གལ་ཏེ་ཏོག་ཙམ་ཅིག་སེལ་གྱི་ཡོད་པ་ཡིན་ན་ཡང་དེ་ནི་འགྱུར་བའི་སྡུག་བསྔལ་རང་ཆགས་བསྡད་རེད། སླར་ཡང་སེམས་ངལ་དེ་ག་རང་སླེབས་བསྡད་རེད། ད་ད་ལྟ་ནི་སེམས་ཀྱི་ཐོག་ནས་ཟེར་ན་ནི་སེམས་ངལ་སེལ་ཐབས། དཀའ་ངལ་སེལ་ཐབས། སྡུག་བསྔལ་སེལ་ཐབས་འདི་ཨ་ནི་སེམས་ཀྱི་ངོ་བོ་ལ་བལྟ་དགོས་ཀྱི་ཡོད་རེད། སེམས་ཀྱི་ངོ་བོ་ལ་བལྟ་ནས་ཟེར་ན་སེམས་ངལ་དེ་རང་སངས་རང་དག་ཏུ་འགྲོ་འགྲོ་གི་ཡོད་རེད། ད་དེ་སོང་བ་ཡིན་ན་ད་ནི་དེ་ག་རེ་ལབ་དགོས་པ་རེད་ཟེར་ན། ད་རྫོགས་པ་ཆེན་པོ་གི་ནང་ལ་ནི་ད་འདི་རེད། ཨ་ནི་རང་གྲོལ་དུ་སོང་བ་ཟེར་ཡ་དེ་རེད། འབྱུང་བའི་ཕུགས་དང་གྲོལ་མཐའ་འདི་ལ་ཐུག་གསུང་བ་རེད། འབྱུང་བའི་ཕུགས་དང་གྲོལ་མཐའ་འདི་ལ་ཐུག་ཟེར། ད་དེ་འདི་ནི་བྱུང་བ་དང་འདི་ནི་ཟིན་སོང་བ་ཟེར་གང་དུ་ཡང་མེད་པ་ཆགས་འགྲོ་གི་ཡོད་རེད། གང་དུ་ཡང་གནས་ས་མེད་པ་ཞིག་ཆགས་འགྲོ་རེད། གང་དུ་ཡང་བརྟེན་ས་མེད་པ་ཞིག་ཆགས་འགྲོ་གི་ཡོད་རེད། འདི་ལ་བལྟ་དགོས་རྒྱུ་དཔེ་གལ་ཆེན་པོ་རེད། ད་འདི་ཡིན་དུས་ང་ཚོ་དེ་ཚོ་ལ་བལྟ་མ་ཤེས་པའི་དབང་གིས་འམ་ཡང་ན་ཆོག་ཤེས་མེད་པའི་དབང་གིས་བྱུང་བ་རེད་དེ་ཡོད་རེད། ད་དེ་ཡིན་དུས་ག་རེ་ཟེར་ན་ཕྱིའི་འདོད་ཡོན་ལ་གཡེང་བའི་དབང་གིས་ཟིན་འགྲོ་འགྲོ་གི་ཡོད་རེད། ཕྱིའི་འདོད་ཡོན་ལ་ད་ང་རང་ཚོ་འདོད་པ་མ་བཀང་བའི་ཐོག་ནས་ཟིན། དཔེར་ན་དོན་དག་མ་འགྲུབ་པ་འདྲ་བོ་ཅིག་ད་དེ་ཡིན་དུས་དེ་ནི་རྒྱུ་ནོར་དཔལ་འབྱོར་གསོག་འཇོག་གི་དཀའ་ངལ། ཨ་ནི་ཡོད་པ་དེ་འཚོ་སྐྱོང་མི་ཐུབ། ད་མེད་པ་ཅིག་ཡིན་ན་མི་རག་པའི་གི་དཀའ་ངལ་ཆེན་པོ་ཞེ་དྲག་ཡོད་རེད། ཨ་ནི་དེའི་ཐོག་ནས་ཟིན་དེ་ནི་དཀའ་ངལ་དེ་ཚོ་ཡོང་གི་རེད། ད་འདི་ལ་ཨ་ནི་ག་རེ་རེད་ཟེར་ན། སློབ་དཔོན་ཚངས་པ་གཙུག་ཕུད་ཀྱིས་ག་རེ་རེད་ཟེར་ན། གང་གིས་བདག་ལ་མ་ཆགས་ན། སྡུག་བསྔལ་དག་ལ་མི་ཆགས་ཏེ། འཁོར་བའི་སྡུག་བསྔལ་དག་ལ་སུ་ཞིག་ཆགས་གསུངས་པ་རེད། ད་དེ་ཡིན་དུས་བདག་གིས་སོ་སོ་གི་ཟིན་གང་ཞིག་ལ་སེམས་མ་ཆགས་པ་ཡིན་ན་སྡུག་བསྔལ་ཚུར་ལ་སྦྱར་ཡོང་གི་མ་རེད་གསུངས་པ་རེད། ཨ་ནི། ད་དེ་ཡིན་དུས་འཁོར་བའི་སྡུག་བསྔལ་དག་ལ་སུ་ཞིག་ཆགས། འཁོར་བའི་སྡུག་བསྔལ་དགོས་ཀྱི་འདུག་སྡུག་བསྔལ་དེ་བྱུང་རོགས་བྱས་ན་བསམ་པའི་སྡུག་བསྔལ་དེ་ང་ལ་ཐོབ་རོགས་བྱས་ན་བསམ་པའི་བསམ་བློ་ཡོང་མཁན་སུ་གཅིག་ཡང་ཡོད་མ་རེད་བ། དེ་ཡིན་དུས་སྡུག་བསྔལ་འབྱུང་ས་གི་ཡོང་ས་གི་གཞི། ཨ་ནི་གཙོ་བོ་དེ་ཨ་ནི་ཕྱིའི་འདོད་ཡོན་ལ་ཨ་ནི་སེམས་ཁ་ཕྱོགས་པའི་དབང་གིས། ཁ་ཕྱིར་བལྟས་བྱུང་བའི་དབང་གིས། དེ་ནི་སྣང་བ་འཁྲུལ་འགྲོ་གི་ཡོད་རེད། དེ་ནི་ཚུར་འདོད་པ་མི་ཁེངས་པའི་དེ་ནི་བསམ་བློ་མང་པོ་ཞེ་དྲག་ཡོང་གི་རེད། དེའི་ཐོག་ནས་ཡོང་གི་རེད། དེ་ཡིན་དུས་ཐོག་དང་པོ་དེ་ང་ཚོ་ཆོག་ཤེས་པ་ཟེར་ཡ་དེ་གོ་རྒྱུ་དཔེ་མི་སྲིད་པ་གལ་ཆེན་པོ་རེད། ཨ་ནི། དེ་འདྲའི་གི་ཟིན་བསམ་བློ་བཏང་གིན་བཏང་གིན་བྱས་ཡོང་དུས་ཨ་ནི་ནད་ན་ཚ་ད་རྐྱེན་བར་ཆད་ག་རེ་ཡིན་པ་ཡིན་ན་ཡང་དེ་གཙོ་བོ་དེ་ཡོད་ཚད་གང་པོ་དེ་སོ་སོའི་སེམས་ཐོག་རང་དུ་ཨ་ནི་གྲོལ་འགྲོ་གི་ཡོད་རེད། སོ་སོའི་སེམས་ཐོག་རང་དུ་ཐག་ཆོད་ཀྱི་ཡོད་རེད་མ་གཏོགས་གཞན་ཞིག་ནས་ཡོད་མ་རེད། སྡུག་བསྔལ་གཉེན་ཚན་ལས་ཡོད་རེད་པས་ཟེར་ཡོད་མ་རེད། མི་དགའ་བའི་དགྲ་ལས་ཡོད་རེད་པས་ཟེར་ནས་ཡོད་མ་རེད། འོ་ཕྱི་རོལ་ཡུལ་གྱི་སྟེང་དུ་སྡུག་བསྔལ་ཡོད་རེད་པས་ཟེར་ནས་ཕྱི་རོལ་ཡུལ་གྱི་སྟེང་དུ་ཡོད་མ་རེད། དགའ་ས་གི་གཉེན་གྱི་སྟེང་དུ་ཡོད་མ་རེད། མི་དགའ་ས་ཡི་དགྲ་ཡི་སྟེང་དུ་ཡོད་མ་རེད། སྡུག་བསྔལ་དེ་ག་བ་ཡོད་ཟེར་ན་སོ་སོའི་སེམས་ཐོག་ཏུ་རེད། སེམས་ཐོག་ཏུ་བཙལ་བཙལ་བྱས་པ་ཡིན་ན་སེམས་ཐོག་ཏུ་དེ་ནི་རང་སངས་སུ་གྲོལ་འགྲོ་གི་ཡོད་རེད། འོ་དེ་ཡིན་དུས་སྡུག་བསྔལ་ག་བ་ལ་འཚོལ་དགོས་ཀྱི་འདུག་སོ་སོའི་རང་རྒྱུད་ལ་འཚོལ་དགོས་ཀྱི་འདུག་རང་རྒྱུད་ལ་འཚོལ་ཡ་དེ་ཡང་ཨ་ནི་མགོ་སྤྱི་གཙུག་ནས་རྐང་པའི་མཐིལ་བར་དུ་ད་ཡར་ལ་འཚོལ་མར་ལ་འཚོལ། ཕྱི་ལོགས་ལ་འཚོལ་ནང་ལོགས་ལ་འཚོལ་དེ་འདྲས་བྱེད་ཡོང་དུས། ཨ་ནི་ད་རྙེད་ཀྱི་མེད་པ་ཡིན་ན་ད་སྡུག་བསྔལ་དེ་ནི་ད་རང་སངས། དེ་ལ་རང་སངས་ཟེར་ཡོད་རེད། ད་དེ་ཡིན་དུས་དེ་ནི་ད་དེའི་ཐོག་ཏུ་དེ་ནི་ང་ཚོ་སེམས་བཞག་དགོས་ཀྱི་ཡོད་རེད། དྲན་པ་དེའི་ཐོག་ཏུ་དེ་ནི་སེམས་བཞག་དགོས་ཀྱི་ཡོད་རེད། དྲན་པ་དེ་མང་པོ་ཅིག་ཕྱི་རོལ་དུ་འགྲོ་རྒྱུ་ཡོད་མ་རེད། ཕྱི་རོལ་དུ་འགྲོ་དྲགས་པ་ཡིན་ན་ཕྱིའི་ཡུལ་དུ་དེ་ནི་མཐའ་ཡོད་མ་རེད། སྒྲ་སྙན་པ་ལ་མཐའ་ཡོད་མ་རེད། དྲི་ཞིམ་པ་ལ་མཐའ་ཡོད་མ་རེད། རོ་མངར་བ་ལ་ཡང་མཐའ་ཡོད་མ་རེད། དེ་འདྲའི་དེ་གཟུགས་སྒྲ་དྲི་རོ་རེག་བྱ། ཨ་ནི་ཡུལ་ཁ་དོག་དཀར་དམར་བདེ་བ་དང་སྡུག་བསྔལ་དེ་ཚོ་ཐམས་ཅད་དེ་ནི་ཟིན་ དེ་ལ་བརྟེན་ནས་ཡོང་གི་ཡོད་རེད། ཁ་ཕྱིར་བལྟས་ཀྱི་དབང་གིས་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོ་ཐོག་དང་པོ་ལ་ཁ་ཕྱིར་བལྟས་ཀྱི་བསམ་བློ་དེ་བཀག་དགོས་ཀྱི་རེད། ཡང་ང་ཚོ་ཁ་ཕྱིར་བལྟས་ཟེར་ཡས་དེ་ཨ་ནི་ཕྱི་ལོགས་ཀྱི་གནས་ཚུལ་ལ་སོགས་ཉན་མི་དགོས་པ་དང་གཞན་གྱི་བསླབ་བྱ་ལ་སོགས་ཉན་མི་དགོས་པ་ལ་སོགས་དེ་འདྲས་རེད་པས་ཟེར་ན་དེ་འདྲས་མ་རེད། འདི་ལ་ཆགས་ཞེན་བྱས་ནས་ཟེར་ནས་དེའི་དབང་དུ་འགྲོ་ཡ་ཡོད་མ་རེད། རང་དབང་མེད་པའི་ཐོག་ནས་ཟེར་དེའི་ཐོག་ཏུ་འགྲོ་རྒྱུ་ཡོད་མ་རེད། འོ་དེ་རེད། དེ་ནས་ཟེར་ན་གཙོ་བོ་དེ་ད་སེམས་ཐོག་ཏུ་སེམས་བཞག་པ་དེ་ཨ་ནི་སེམས་ཀྱི་ང་ཚོ་དྲན་པ་ཟེར་ཏེ་དྲན་པའི་གི་ངར་གྱི་སྟེང་དུ་དེ་ནི་རྒྱུན་བསྐྱངས་ནས་ཟེར་འགྲོ་རྒྱུ་དེ་དཔེ་གལ་ཆེན་པོ་རེད། འོ་དེ་ཡིན་དུས། ད་དེ་ཡིན་དུས། ང་རང་ཚོ་གི་དེ་འདྲའི་གི་ཞི་བདེ་གི་སེམས་ཟེར་ཡ་དེ་སེམས་ཞི་བདེ་ཟེར་ཡ་འདི། ད་ག་བ་ལ་ཡོད་རེད་ཟེར་ན་སོ་སོ་རང་ལ་ཡོད་རེད། སོ་སོ་རང་ལ་ཡོད་པ་དེ་སོ་སོ་གི་ཟེར་ན་ད་ལྟ་བར་དུ་འཚོལ་ཡོད་མ་རེད། ཐབས་ལམ་གང་ཡང་བཏང་ཡོད་མ་རེད། ཡོད་རྒྱུ་རང་ལ་ཡོད་དེ་བཙལ་ན་གསེར་བས་དཀོན་ཟེར། རིན་ཆེན་ནང་ན་ཡོད་དེ་དབུལ་མོ་ལྟོགས་ན་ཤི་ཟེར་བ་རེད། འོ་དེ་ནང་བཞིན་བྱས་ནས་ཟེར་ན་སོ་སོ་གི་སེམས་ཞི་བདེ་ཟེར་ཡ་དེ་སོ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 ་ལ་ཡོད་རེད་དེ། སོ་སོ་ལ་རང་དབང་ཡོད་རེད། སོ་སོ་ལ་འཚོལ་ཡ་གི་གོ་སྐབས་ཡོད་རེད། དུས་ཚོད་ཡོད་རེད། ཆ་རྐྱེན་ཡང་ཡོད་རེད། ཡིན་ནའང་ང་ཚོ་འཚོལ་གི་ཡོད་མ་རེད། ང་ཚོ་སེམས་དེ་མི་འཚོལ་བ་བྱས་ནས་བདེ་བ་སྡུག་བསྔལ་བདེ་བ་ཟེར་ཡ་དེ་ཨ་ནི་ཕྱི་རོལ་ཡུལ་ཅིག་ནས་ཟེར་ནས་ཡོང་གི་ཡོད་པ་འདྲ་བོ་ཅིག་འོ་ཡ་དེ་འདྲས་ཀྱི་བསམ་བློ་བཏང་གི་ཡོད་རེད། སྡུག་བསྔལ་ཟེར་ཡ་དེ་ད་ཕྱི་རོལ་ཡུལ་ཅིག་ནས་བརྟེན་ནས་ཡོང་གི་ཡོད་པ་འདྲ་བོ་ཅིག་གཅིག་པོ་ཅིག་བསམ་བློ་བཏང་ནས་ཡོང་གི་ཡོད་རེད། ཕྱི་རོལ་ཡུལ་ཅིག་དེ་མེད་པ་བཟོས་ན་སྡུག་བསྔལ་དེ་མེད་པ་ཆགས་ཡ་ཡོད་རེད་པས། རྩ་བ་ཉིད་ནས་ཡོད་མ་རེད། དགྲ་གཅིག་མེད་པ་བཟོས་ན་དགྲ་གཞན་པ་ཡོང་སྲིད་ཀྱི་རེད། འོ་ཡ། དེ་ཡིན་དུས། སྡུག་བསྔལ་དེ་ཡང་སོ་སོའི་སེམས་ཀྱི་ཐོག་ནས་ཡོང་གི་ཡོད་རེད། བདེ་བ་དེ་ཡང་སོ་སོའི་སེམས་ཀྱི་ཐོག་ནས་ཡོང་གི་ཡོད་རེད། དེ་ཡིན་དུས་གཙོ་བོ་དེ་ཨ་ནི་སོ་སོ་གི་ཨ་ནི་སེམས་རྣལ་དུ་ཕབ་རྒྱུ་དེ་གལ་ཆེན་པོ་རེད། སེམས་རྣལ་དུ་ཕབ་པའི་ཐོག་ནས་དེ་ནི་གཙོ་བོ་དེ་ང་ཚོ་དགེ་སྦྱོར་སྒྲུབ་རྒྱུ་དེ་གལ་ཆེན་པོ་རེད། ད་ལྟའི་དུས་ཚོད་ལ་ད་ང་ཚོ་དགེ་སྦྱོར་སྒྲུབ་རྒྱུ་ཅིག་གལ་ཆེན་པོ་ཞེ་དྲག་རེད། དེ་རེད། དེ་ཡང་ང་ཚོའི་དཔེ་ཆ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ནི་མི་རྟག་པའི་སྐོར་ཞེ་དྲག་གི་མང་པོ་གསུངས་ཡོད་རེད་བ། དེ་ཡིན་དུས་ད་ལན་མི་རྟག་པའི་གི་དཔེ་ཏོག་ཙམ་ཅིག་གསལ་པོ་འདྲ་བོ་ཞིག་ཞེ་དྲག་བྱུང་བ་རེད། ཕྱི་སྣོད་འཇིག་རྟེན་མེ་ཆུ་རླུང་གིས་འཇིག་ནང་བཅུད་སེམས་ཅན་ནད་མུག་མཚོན་གྱིས་སྟོང་ཟེར་བ་རེད། ཕྱི་སྣོད་འཇིག་རྟེན་དེ་མ་འོངས་པ་ལ་མེ་དང་ཆུ་དང་རླུང་གིས་འཇིག་འགྲོ་གི་རེད། ནང་བཅུད་ཀྱི་སེམས་ཅན་ཐམས་ཅད་དེ་ཨ་ནི་ནད་དང་མུ་གེ་དང་མཚོན་གྱིས་ཟེར་དེ་ནི་འཆི་འགྲོ་གི་རེད་གསུངས་རེད། ད་ནད་ཀྱིས་འཆི་བ་དེ་ད་དངོས་གནས་དྲང་གནས་ཡོང་རྒྱུ་དེ་ཡོད་པའི་གི་རྟགས་མཚན་འདྲ་བོ་དང་དཔེ་མཚོན་འདྲ་བོ་ཅིག་གསལ་པོ་གསལ་རྐྱང་བྱུང་བ་རེད་དེ་རེད། འདི་ཡང་དེ་ནི་ཆེན་པོ་ཅང་མ་རེད། ཆུང་ཆུང་ཅིག་རེད་དེ་རེད། དཔེ་མཚོན་ཆུང་ཆུང་ཅིག་རེད་དེ་རེད། འོ་ཡ་དེ་རེད། ཏོག་དབྱིབས་ཀྱི་ན་ཚ་ཙམ་མ་ཡིན་པའི་གི་ན་ཚ་གཞན་དག་མང་ཞིང་དག་པ་ཡོད་རེད། ཏོག་དབྱིབས་ཀྱི་མི་ཤི་བ་ལས་ཀྱང་ན་ཚ་གཞན་གྱིས་ཟིན་མི་ཤི་བ་དེ་གྲངས་འབོར་ཧ་ཅང་རང་གི་མཐོ་བོ་ཞེ་དྲག་རེད་དེ་ཡོད་རེད་བ། ཡིན་ན་ཡང་ཏོག་དབྱིབས་ཀྱི་ན་ཚ་དེ་ང་རང་ཚོ་དེ་ནི་གློ་བུར་དུ་ཧོབ་སྟེ་མེད་པ་གཉན་འཕྲང་ཅན་གྱི་སྐབས་འདིར་བྱུང་བ་རེད་དེ་མ་གཏོགས། འོ་དེ་ཡིན་དུས། ད་འདི་འདྲ་གྱིས་ནི་ང་ཚོ་གི་ཡོད་ཚད་གང་པོ་དེ་མི་རྟག་པ་རེད། གང་ལ་ཡང་ཆགས་ཞེན་བྱས་ན་སྙིང་པོ་མི་འདུག་བསམ་པའི་གི་དེ་ནི་བསམ་བློ་ཡོད་པའི་ཐོག་ནས་ཟིན་དེ་ང་ཚོ་དགེ་སྦྱོར་སྒྲུབ་དགོས་ཀྱི་ཡོད་རེད། འོ་དགེ་བ་བྱེད་དགོས་ཀྱི་ཡོད་རེད། ཁ་འདོན་དགེ་སྦྱོར་ཤེས་མཁན་ཡིན་ན་ཁ་འདོན་དགེ་སྦྱོར་བྱེད་ཡ་རེད། གཙོ་བོ་ད་ལྟ་ང་ཚོ་བསམ་པ་བཟང་པོ་དེ་རེད་བ། འོ་དེ་ཡིན་དུས་དེ་གང་དེ། ཐམས་ཅད་ཀུན་གྱི་ས་བོན་རིན་ཆེན་སེམས་གསུངས་པ་ནང་བཞིན་རེད། རྣམ་པར་རྒྱལ་བའི་གི་ཕྱག་བཤགས་ནང་ལ། དེ་ཡིན་དུས་ཨ་ནི་གཙོ་བོ་དེ་ནི་གཞན་ཕན་གྱི་བསམ་བློ་ཐོག་ནས་བསམ་བློ་གཏང་རྒྱུ་གལ་ཆེན་པོ་རེད། གཞན་ཕན་གྱི་བསམ་བློ་ཐོག་ནས་བསམ། དེ་ཡང་ཨ་ནི་གཙོ་བོ་དེ་ནི་ཕ་གི་གི་དེ་ལ་སྡུག་བསྔལ་ཅིག་ཡོད་པ་ཡིན་ན་དེ་ལ་སྡུག་བསྔལ་གྱི་ཨ་ནི་གྲོལ་ཡས་ཀྱི་ཐབས་ལམ་དེ། ད་ཅིག་ཟས་སྤྲད་པ་ཡིན་ན་གོས་སྤྲད་པ་ཡིན་ན་འདྲ། གནས་མལ་མཐུན་རྐྱེན་སྦྱར་བ་ཡིན་ན་ཡང་དེ་གནས་སྐབས་ཙམ་ཅིག་རེད་དེ་རེད། ད་ང་རང་ཚོ་གི་སེམས་ཐོག་ནས་ཟེར་ན་ཨ་ནི་འདིའི་མི་དེ་ལ་དེང་ནས་བཟུང་ནས་དུས་གཏན་དུ་དེ་ལྟ་བུའི་སྡུག་བསྔལ་མི་མྱོང་བར་ཤོག་དེ་ལྟ་བུའི་སྡུག་བསྔལ་དེ་བྱུང་ན་ཡང་ཨ་ནི་དེ་ལན་ཆགས་ཀྱི་དབང་གིས་བྱུང་བ་རེད། ད་ལན་བྱུང་བ་དེ་དེ་ནི་ཁོ་གི་ལན་ཆགས་དེ་དག་པར་ཤོག་ང་ལ་བྱུང་བ་དེ་ཡང་ངའི་ལན་ཆགས་དེ་དག་པར་ཤོག་བུ་ལོན་དེ་སངས་པར་ཤོག་བསམ་པའི་དེ་ལྟ་བུ་གི་བསམ་བློ་བཏང་དགོས་རྒྱུ་དེ་གལ་ཆེན་པོ་རེད་དེ་ཡོད་རེད་མ་གཏོགས། ད་འདི་ཡིས་ནི་མི་གཅིག་གིས་སྤྲད་པ་རེད། མི་གཅིག་གིས་བཟོས་པ་རེད་དེ་རེད། ན་ཚ་དེ་ང་གཅིག་པོ་ལ་ཡོང་དགོས་ཡའི་རྒྱུ་མཚན་ག་རེ། གཞན་ལ་མི་ཡོང་དགོས་ཡའི་རྒྱུ་མཚན་ག་རེ་རེད་ཟེར་ཡ་གི་བསམ་བློ་དེ་འདྲས་བཏང་བ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ནི་སྡུག་བསྔལ་སངས་ཡ་ལ་དོན་དག་ལ་ཡ་ཨ་ནི་སྡུག་བསྔལ་ཆེ་རུ་ཆེ་རུ། སེམས་ཁྲལ་སངས་ཡ་གི་དོན་དག་ལ་ཡང་སེམས་ཁྲལ་ཆེ་རུ་ཆེ་རུ་རེད། དེའི་ཐོག་ནས་ཡང་རྒྱུ་ང་ཚོ་སེམས་ཁྲལ་མང་པོ་ཞིག་ཡོང་གི་རེད། ཏོག་དབྱིབས་ཀྱི་ན་ཚ་གིས་མ་སེལ་བའི་སྔོན་དུ་ཡང་ན་སེམས་ངལ་གྱིས་སེལ་ཡ་གི་ཉེན་ཁ་ཚ་བོ་ཞེ་དྲག་རེད་དེ་ཡོད་རེད་བ། འོ་དེ་རེད། དེ་ནས་སོ་སོ་གི་ཉིན་རིམ་བཞིན་དུ་དགེ་སྦྱོར་གང་བྱེད་པ་ཐམས་ཅད་དེ་ཡང་ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་བསམ་པའི་གི་དེ་ནི་བློས་གཏོང་དྲག་པོ་ཅིག་བཏང་ནས་ཟིན་དེ་ནི་སེམས་ལྷོད་དེ་བཞག་དགོས་རྒྱུ་དེ་གལ་ཆེན་པོ་རེད་ཞུ་རྒྱུ་དེ་ཡིན།